གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ལེ་ཚན་སྔོན་མའི་ནང་ལོགས་ལ་ཡང་ང་རང་ཚོ་རླུང་རྟ་དར་ལྕོག་གི་མཚོན་དོན་དང་ད་ག་ནང་བཞིན་དགེ་མཚན་སྐོར་ལ་ཡང་འདུག་བྱས་ནས་གླེང་མོལ་ཞུས་པ་རེད། རྩ་བའི་བོད་གངས་ཅན་ལྗོངས་འདི་ལ་སྟོད་མངའ་རིས་སྐོར་གསུམ་དང་བར་དབུས་གཙང་རུ་བཞི་གི་ཁོངས་སུ་ཡང་དར་ཆེན་སྒྲེང་འཛུགས་བྱ་རྒྱུ་བཞེད་སྲོལ་ཡོད་པའི་གི་ཨ་ནི་གོམས་སྲོལ་དེ་ནི་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ལྡན་ཡོད་ལ། དེ་ཡང་གོམས་སྲོལ་ཐུན་མོང་མ་ཡིན་པ་ཞིག་ཆགས་ཀྱི་ཡོད་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡང་སྟོད་མངའ་རིས་སྐོར་གསུམ་གྱི་ཁུལ་ལ་ཡང་དར་ཆེན་སྒྲེང་འཛུགས་བྱེད་སྲོལ་ཡོད་པའི་ཐུན་མོང་མ་ཡིན་པའི་གོམས་སྲོལ་དེའི་སྐོར་ལ་ཡང་གླེང་མོལ་ཁག་ཅིག་ཞུ་གི་ཡིན། རྩ་བའི་བོད་གངས་ཅན་ལྗོངས་འདིར་སྟོད་མངའ་རིས་སྐོར་གསུམ་དང་བར་དབུས་གཙང་རུ་བཞིའི་ཁོངས་སུ་དར་ཆེན་སྒྲེང་འཛུགས་བྱེད་སྲོལ་ཡོད་པའི་སྲོལ་རྒྱུན་དེ་ནི་བོད་མི་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་ཐུན་མོང་མ་ཡིན་པ་ཞིག་ཡིན་པ་དང་། ལྷག་པར་དུ་སྟོད་གངས་རིན་པོ་ཆེའི་སྐུ་མདུན་དུ་དར་ཆེན་སྐུ་བཞེངས་གནང་སྲོལ་ཡོད་པ་དེ་ནི་རབ་བྱུང་11པའི་ལྕགས་བྱ་སྤྱི་ལོ་1681ལོའི་བོད་ཟླ་4པའི་ཚེས་15ཉིན། མི་དབང་དགའ་ལྡན་ཚེ་དབང་མཆོག་གིས་ནང་པ་སངས་རྒྱས་པའི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ཀྱི་ཆོས་སྲིད་ཀྱི་མཛད་འཕྲིན་འཕེལ་བ། དེ་བཞིན་ནག་ཕྱོགས་ཀྱི་དཔུང་ཚོགས་རྟག་ཏུ་གཞོམ་པར་བྱེད་པའི་ཆེད་དུ་དར་ཆེན་པོ་འདི་བཙུགས་གནང་ཡོད་པ་རེད། འོན་ཀྱང་སྤྱི་ལོ་1959ལོར་རྒྱ་ནག་གི་བཙན་འཛུལ་རྗེས་མི་ལོ་28རིང་སྒྲེང་འཛུགས་མ་ཐུབ་ཀྱང་། སྤྱི་ལོ་1985ལོར་སླར་གསོ་བྱུང་བ་དང་། སྤྱི་ལོ་1986ལོར་བཙན་བྱོལ་ནང་དུ་དབུ་འཛུགས་གནང་བའི་རྗེས། ད་ལྟའི་ཆར་རྒྱ་གར་དང་བལ་ཡུལ་ས་གནས་ཁག་15ལྷག་གི་ནང་དུ་སྟོད་མངའ་རིས་ཀྱི་བོད་མི་ཚོས་གོམས་སྲོལ་འདི་རྒྱུན་སྐྱོང་གནང་བཞིན་ཡོད་པ་རེད། ཨ་ཅང་ཚེ་ཞུམ་ལགས། ཐོག་མར་དེ་ངས་དྲི་བ་འདི་གོང་གི་རྣམ་པ་ཚོ་ད་ལྟ་མངའ་རིས་ཁུལ་ལ་ཡ་ད་ལྟ་དར་ཆེན་སྒྲེང་འཛུགས་གནང་ཡ་འདི་གི་ད་ཅིག་རྒྱབ་ལྗོངས་དང་བྱུང་རིམ་ལོ་རྒྱུས་ག་འདི་རུ་བྱུང་ཡིན་ན། ད་འདི་ཐོག་མ་དང་པོ་བཙུགས་ཡ་འདི་འདི་བྱུང་བཞག་གངས་རིན་པོ་ཆེའི་སྐུ་མདུན་དུ་སྔས་མ་ནས་དར་ཆེན་གྱི་དེ་ད་ཡོད་ས་མ་རེད་དེ། དར་ཐང་དེ་འདྲ་མང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་ཁྲི་གྲགས་སུ་ཡོད་རེད། འདིའི་མདུན་དུ་བཙུགས་ཡོད་རེད། སྐབས་དེའི་ལ་དྭགས་ཀྱི་ཨ་ནི་དམག་བྱུང་བྱས་ནས་གུ་གེ་རྒྱལ་པོ་པས་བཀྲོངས། ཨ་ནི་དེ་བྱས་ནས་ཞེ་དྲག་གི་སྐུ་ངལ་བྱུང་བྱས་ནས། དེ་ནས་གོང་ས་ལྔ་པ་ཆེན་པོས་ཨ་ནི་ཡ་མི་དབང་དགའ་ལྡན་ཚེ་དབང་ཨ་ནི་སོག་པོ་ཏཱ་ལའི་ཧོང་ཏེ་བུ་རེད། ཁོང་དམག་དཔོན་ལ་བསྐོས་བྱས་བཏང་། དེའི་དམག་གཡུལ་ལས་རྣམ་པར་རྒྱལ་བའི་ཨ་ནི་དེའི་གི་དུས་ཆེན་ཨ་ནི་ག་རེ་ཟེར་དགོས་རེད། ལ་དྭགས་ཀྱི་ས་སྐྱོང་ལ་དམག་བརྒྱབ་པའི་དམག་གི་དུས་ཆེན་དང་པོ་དང་། ཨ་ནི་གཉིས་པ་དེ་གནས་ཁྱད་པར་ཅན་ཨ་ནི་གངས་དཀར་རྒྱལ་པོ་ཏི་སེ། དུས་ཁྱད་པར་ཅན་ཨ་ནི་བོད་ཀྱི་བོད་ཟླ་4པའི་ཚེས་15། ཨ་ནི་དེའི་ཉིན་མོ་དེ་དུས་ཆེན་གསུམ་འཛོམས་ལ་ཨ་ནི་མི་དབང་དགའ་ལྡན་ཚེ་དབང་གིས་ཨ་ནི་དང་པོ་འདུག་སེ་བྱས་ནས་དར་ཆེན་དེ་བཙུགས་བཞག་ད། ལགས་སོ་ལགས་སོ། ཨ་ནི་ཨ་ཞང་ལགས། སྐབས་དེའི་དུས་ལ་ཡ་ད་ཨ་ཞང་ཚེ་ཞུམ་ལགས་འགྲོ་ཡིན། ད་ལྟའི་ཆ་ལ་ཡ་དགུང་ལོ་81འདུག་བྱས་ཆགས་གནང་གི་འདུག་ཨ་ནི་དགུང་ལོ་བགྲེས་པོ་ཞེ་དྲག་རེད། བྱས་ཙང་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་དེ་སྔ་བོད་ས་མ་ཤོར་སྔོན་ལ་ཡ་ད་མངའ་རིས་ཁུལ་ལ་ཡ་དར་ཆེན་སྒྲེང་འཛུགས་གནང་བའི་སྐབས་ཀྱི་སྐུ་དུས་ལ་ཡ་མཇལ་མྱོང་། དུས་ཚོད་འདིའི་སྐབས་ཀྱི་ཁོར་ཡུག་དེ་ཅིག་ཁྱེད་རང་མཇལ་མྱོང་ཡོད་པ་ཆགས་དགོས་རེད། ད་ལྟ་ད་དགུང་ལོ་81ཕེབས་དུས་ངོ་མ་དེ་སྔའི་གི་དུས་ཚོད་དར་ཆེན་བཙུགས་པའི་དུས་ཚོད་འདིའི་ནང་ནས་དྲན་གསོ་འདྲ་བོ་ཞིག་གནང་བའི་དུས་ཚོད་མང་ཤོས་འདྲ་བོ་ཞིག་བསམ་བློའི་ནང་ལ་ཡ་ག་རེ་དྲན་གནང་གི་འདུག་ད་འདི་སྔ་མ་ཡིན་ན་བྱས་ན་4པའི་ཚེས་པ་15སླེབས་འོང་དུས་ང་ཚོ་ལུང་པ་ནི་ད་ཐག་ཉེ་པོ་རེད། ལ་གཅིག་མ་གཏོགས་ཡོད་མ་རེད་དེ། རྒྱབ་ལ་ཁུར་ནས་ཡ་གནས་སྐོར་བ་ཚོ་འགྲོ་ཡ་ཡོད་རེད། རྟ་ཁྲིད་ནས་གཡག་དེད་ནས་འགྲོ་ཡ་ཡོད་རེད་དེ། ཡིན་ནའི་4པའི་ས་ག་ཟླ་བའི་ཚེས་1ནས་བྱས་ནས་15བར་དུ་དཔེ་མི་སྲིད་པའི་འདུ་འཛོམས་ཆེན་པོ་རེད། དེ་འདྲའི་ཡོད་དུས་ཨ་ནི་དཔེར་ན་དེ་ཡིན་ན་བྱས་ན། དེའི་དར་ཆེན་སྐུ་བཞེངས་ཀྱི་དུས་ལ་མངའ་རིས་མཁར་བུ་དབུ་བཞུགས་ཀྱི་རྫོང་བཞིའི་དཔོན་དྲུག་ད་བདག་པོ་ངོ་ཐོག་དེ་སྐུ་བཞེངས་བྱེད་མཁན་དེ་སྤུ་རང་རྫོང་གི་ཁོངས་རེད། དེ་མ་གཏོགས་པ་ས་དེ་གཞན་མེད་ཀྱི་ཨ་ནི་རྒྱ་གར་ནས་ཕེབས་པའི་ད་ང་ཚོ་བྱས་ན་ཨ་ཙ་ར་ཟེར་གི་ད་འདི་ནི་ཨ་ཅཱརྱ་ཡིན་ས་རེད། དེ་འདྲའི་གི་ས་དུ་རལ་པ་ཅན་ཨ་ནི་ཁྱེར་ནས་གོས་མེད་མཁན་གྱི་དམག་ར་ལྔ་ཡོད་རེད། ཨ་ནི་ཁུ་ནུ་ནས་ཡོད་རེད། ཨ་ནི་སྤི་ཏི་དང་ལ་དྭགས་དང་ཨ་ནི་ད་ག་ནང་བཞིན་གྱི་འབྲུག་པ་ནས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ང་ཚོའི་རོང་ཁུལ་ནས་ཡོང་མཁན་གྱི་རོང་པ་ཞེ་དྲག་ཡོང་གི་རེད། ཡུལ་པའི་ཁུལ་ནས། ཨ་ནི་དེ་ནང་བཞིན་གྱི་ཁམས་དང་ཨ་མདོ་ནས་མང་པོ་ཡོད། ད་དབུས་གཙང་ཁོ་རང་ཡི་དངོས་སུ་ཧ་གོ་ཡོད་ཀྱི་མི་ཤེས་ཡོད་ཀྱི་རེད། སླེབས་ད་སླེབས་ཡོད་ཀྱི་རེད་དེ། དམིགས་བསལ་ཞེ་དྲག་ན་མཇལ་མ་མྱོང་མ་གཏོགས་མི་ཚོགས་ཆེན་པོ་ཞེ་དྲག་རེད། དུས་ཚོད་འཁྲུག་པོ་ཞེ་པོ་ཡོད་རེད། དུས་ཚོད་དཔེ་འཛོམས་འདུས་ཆེན་པོ་རེད། ཚོང་ར་འདྲ་བོ་ཆུང་ཆུང་ཅིག་ཡོད་རེད། ཁོ་རང་ཚོ་དེ་རྒྱ་གར་ཁམས་པ་དང་ཨ་ནི་འདི་ས་མཚམས་ཀྱི་དེ་ཚོ་གི་ཅིག་ཡི་ཙེ་འདྲ་བོ་དང་ངོ་སྣུམ་འདྲ་བོ་དང་ད་དེ་འདྲའི་བྱི་རིལ་འདྲ་བོ་དེ་འདྲའི་ཚོང་སྟོན་གི་རེད། ཚོང་ཆེ་ཡ་ད་ཐོན་ཐུབ་གི་མ་རེད་དེ། དེ་འདྲའི་གི་ཚོང་པ་ཡོད་རེད་དེ། ཡིན་ནའི་ད་ག་རེ་ཟེར་དགོས་རེད། སྤྱིར་བཏང་འབྲུག་པའི་ཨ་ནི་ཡང་འབྲུག་ལོ་ཙཱ་བ་ཟེར་མཁན་གཅིག་ཡང་དར་ཆེན་བླ་བྲང་དེ་འབྲུག་པས་ཟིན་དགོས་ཀྱི་རེད། དེ་འདྲའི་ཡོད་རེད། འདི་བྱས་དུས་མི་འདུས་པས་མངའ་རིས་ཁོ་རེ་མི་ད་སྐོར་གསུམ་ཁོ་རེ་ནང་གི་རུ་ཐོག་ཕྱོགས་ནས་ཡོང་གི་རེད། གུ་གེ་ནང་ནས་ཡོང་གི་རེད། སྤུ་རང་ཕྱོགས་ནས་དེ་འབྲོག་སྡེ་ཁག་གི་དེ་འདྲའི་ཡོང་གི་རེད། དཔེ་མི་སྲིད་འདུ་འཛོམས་ཆེན་པོ་རེད། སྤྲོ་པོ་ཞེ་དྲག་ཡོད་རེད། དེ་དུས་དགོངས་པ་ཡིན། དུས་ཚོད་དེ་དཔེ་དེ་སླེབས་པའི་དཀའ་སྡུག་དེ་ལ་དཔེ་མི་གང་དགའ་པོ། གང་ཡིན་ཟེར་ན་བྱས་ན་གཅིག་ཏུ་ལྟད་མོ་འདྲ་བོ་ལྟ་ཡ་ཡོད་རེད། གཉིས་ཏུ་འདུ་འཛོམས་ཆེན་པོ་རེད། འདི་དུས་ག་ཟེར་དགོས་རེད། ད་ཧིན་དུ་ནས་ཡོང་མཁན་གྱི་དེ་འདྲའི་གི་རྒྱ་གར་གྱི་དེ་གའི་བླ་མ་འདྲ་བོ་ད་དེ་འདྲའི་ཡོད་རེད། བོན་གྱི་ཡང་བོན་ཁོ་རང་གི་ཆོས་ལུགས་ཀྱི་གཡོན་སྐོར་བརྒྱབ་བསྡད་མཁན་གྱི་བླ་བྲང་ཆེན་པོ་དཔེ་མང་པོ་དེ་འདྲའི་གི་དེ་འདྲའི་ཡོད་རེད། ལགས་སོ། ཨ་ནི་ནང་པ་ཁོ་རེ་ཡོད་རེད། འདིའི་སྐབས་ལ་ཡང་ད་ལྟ་ད་ང་ཚོ་དུས་ཚོད་ཅིག་ཕར་དྲན་གསོ་གནང་པ་ཡིན་ན་སྐབས་དེའི་དུས་ཀྱི་དུས་ཚོད་ད་བོད་ཁུལ་གྱི་ས་མ་ཤོར་གོང་གི་དུས་ཚོད་རེད། མི་ཚང་མ་ལོ་གཅིག་ད་བདེ་སྐྱིད་ཀྱི་འཚོ་བ་ལ་ཡ་གཅིག་རོལ་བསྡད་པའི་རྣམ་པ་འདྲ་བོ་ཞིག་འདུག་ཨ། ལགས་འོང་། ད་ཕྱིས་སུ་ང་ཚོ་བོད་ཤོར་ནས་དུས་ཚོད་འགྱུར་བ་ཕྱིན་པ་རེད། དེ་ནས་སོང་ཙང་བཙན་བྱོལ་ནང་ལོགས་ལ་ཡ་ད་ད་ཅིང་ད་རྣམ་པ་ཚོ་མངའ་རིས་སྤྱི་ལོ་1986་ལོ་ནས་གཅིག་རྡ་རམ་ས་ལ་ལ་ཡ་ཐོག་མར་ད་ཨ་ཞང་ཚེ་བརྟན་ཆོས་འཕེལ་ལགས་ཀྱིས་ད་ཅིང་སྒྲིག་འཛུགས་ཀྱི་སྐྱིད་སྡུག་ཐོག་མར་བཙུགས་གནང་ནས་ད་རིམ་པས་ད་ལྟའི་ཆ་ལ་ས་གནས་ཁག་15་ནང་ལ་ཡ་འདུག་བྱས་ནས་སྒྲིག་འཛུགས་གནང་གི་འདུག་ཨ། ལགས་རེད། ཨ་ཙང་ད་བཙན་བྱོལ་ནང་ལོགས་ད་དེ་སྔའི་བོད་བར་ལ་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རྒྱུ་རེད་ད། དཔེ་མི་སྲིད་པའི་འགྱུར་བ་ཆེན་པོ་ཕྱིན་པ་རེད། གང་ཡིན་ཟེར་ན་བྱས་ན་ད་རིག་གནས་གསར་བརྗེའི་སྐབས་ལ་དར་ཆེན་གྱི་སྲོག་ཤིང་ཅན་ཅིག་གང་ཕབ་ནས་མེ་སྲེག་བཏང་། ཨ་ནི་དབུ་ཐོག་ད་ག་བ་ཁྱེར་ག་བ་མ་ཁྱེར་ཡོད་མ་དེའི་སྐུའི་གཟུངས་འཇུག་ད་ག་སུ་ལ་ཐོབ་ཡོད་དེ་སུ་མེད་ཧ་མ་གོ་རེད། ལྕགས་ཐག་དེ་ཚོ་གང་བཅད་ནས་ཕར་ཚུར་ཁྱེར་བྱས་ནས་ཨ་ནི་1686། 86། 83། 83་གྱི་ལོ་ལ་ཨ་ནི་ཡ་གི་རྒྱ་མི་གི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ད་ལྟ་མངའ་རིས་ཀྲུན་ཅུས་ནས་ད་དེ་ལོ་རྒྱུས་ཡོད་པ་ཅིག་རེད་འདུག་དར་ཆེན་སྐུ་ཕྲེང་བཞི་ཟེར་ནས་དེ་འདྲའི་གི་ཆོག་མཆན་ར་ཞིག་ཐོབ། འདི་ནས་རྒྱ་གར་ནས་ཕར་བོད་ལ་ལོག་འགྱོག་ཆོས་དབྱིངས་རྡོ་རྗེ་ཟེར་ཁོང་གིས་དེ་ནས་དབུ་འདྲ་ཞིག་ཁྲིད་བྱས་ནས་83་ལ་ཡ་གི་ཁོ་རང་ཚོ་གངས་རིན་པོ་ཆེ་སྐུ་མདུན་དར་ཆེན་ཆུང་ཆུང་ཅིག་བླངས། འདི་ནས་ཁོང་དེ་ཚུར་ལ་ཕེབས་ནས་སྐུ་མདུན་མཇལ་ཁ་ཅིག་ཞུས། ཨ་ནི་ཡ་གི་ད་ལྟ་བོད་ལ་ཡིན་ན་ས་ལ་རྩྭ་སྐྱེ་གི་མི་འདུག་གནམ་ལ་ཆར་པ་བབས་ཀྱི་མི་འདུག་སེམས་ཅན་ལ་ཅིག་གི་རྒྱབ་ལ་བལ་དང་འཇོ་ནས་འོ་མ་ཡང་ཡོང་གི་མི་འདུག་དེ་ཡིན་དུས་ཨ་ནི་རང་དབང་ཅན་གྱི་ལུང་པ་ཡོད་མཁན་དེ་ཚོ་གི་ཨ་ནི་དེ་ང་ཚོ་ཅི་གར་ཚུགས་ཀྱི་རེད། ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ནང་བཞིན་བྱས་ནས་འདི་ནས་བྱེད་རོགས། ད་ང་ཚོ་དར་ཆེན་གཅིག་མ་གཏོགས་བཙུགས་ཐུབ་ཡ་ཡོད་མ་རེད། འདི་ནས་མང་ཙམ་བཙུགས་ནས་ཡིན་ན་ང་ཚོ་ལ་ཕན་ཐོགས་ཡོང་ས་རེད། ཁོས་འབོད་སྐུལ་བྱས་བྱས་ནས་ཨ་ནི་ང་ཚོ་གང་ག་86་ནས་ཨ་ནི་དེ་གང་ག་དར་ཆེན་དེ་བཙུགས། དེ་ས་གནས་གང་ག་དེ་བཙུགས་པ་རེད། ལགས་སོ། ཨ་ནི་གཅིག་རྩ་བའི་ད་ལྟ་དར་ཆེན་སྒྲེང་འཛུགས་གནང་ཡས་དེ་རྣམ་པ་ཚོ་མངའ་རིས་གཅིག་པོ་ལ་མ་རེད་ཤག་བོད་པའི་ལོ་རྒྱུས་ནང་ལོགས་ལ་ཡ་གོམས་སྲོལ་དེ་གཅིག་དམིགས་བསལ་ཁྱད་དུ་འཕགས་པ་ཆགས་ཀྱི་འདུག་དམིགས་བསལ་གྱིས་ད་དབུས་གཙང་ཁུལ་ལ་ཡ་ཆགས་ཀྱི་འདུག་ལྷག་པར་དུ་ལྷ་སའི་ཁུལ་ལ་འདྲ་བོ་ཕྱིན་པ་ཡིན་ན་ད་ལྟའི་ཆ་ལ་ཡ་དར་ཆེན་ད་ལྷ་སའི་བར་སྐོར་ཁུལ་ལ་ཡ་དར་ཆེན་ཁག་བཞི་འདུག་ད་ལ་ནང་བཞིན་སྟོད་ལུང་ནང་ལོགས་ལ་འདུག་རེད། དེ་འདྲ་སོང་དུས་གོང་མ་རྣམ་པ་ཚོ་ད་མངའ་རིས་ཁུལ་གྱི་ད་ལོ་རྒྱུས་ལོ་ངོ་1000་ལྷག་གི་ལོ་རྒྱུས་ཡོད་པའི་གི་ད་ལྟ་དར་ཆེན་སྒྲེང་འཛུགས་གནང་ཡ་དེ་གི་ཅིག་དེ་ལ་ཡ་དམིགས་བསལ་ས་གནས་གཞན་པ་གི་དར་ཆེན་སྒྲེང་འཛུགས་གནང་སྟངས་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད། ད་དེ་ང་ཚོ་དང་པོ་དེ་ཡོད་ད་གངས་རིན་པོ་ཆེ་སྐུ་མདུན་དུ་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྫུ་འཕྲུལ་གྱི་ཞབས་ཀྱིས་བཅགས་པའི་ཞབས་རྗེས་དེ་མདུན་དུ་ཡོད་རེད། དེའི་མདུན་དུ་དར་ཆེན་དེ་བསླང་གི་ཡོད་རེད། དེ་དུས་སྐབས་ལ་ཨ་ནི་དར་ཆེན་དམིགས་བསལ་ཡོད་མ་རེད། གང་ཡིན་ཟེར་ན་བྱས་ན་དེ་ནས་དར་ཐག་མར་ལ་འཐེན་ནས་དར་ལྕོག་གི་ཐག་པ་རིང་པོ་འཐེན་ནས་མར་གཤམ་དེ་བ་ལ་ཤིང་འདྲ་བོ་ཏོག་བཙུགས་དེ་འདྲ་བྱས་ཡོད་ཟེར་རྒན་པོ་ཚོ་བཤད་རྒྱུ་འདུག་ད་དེ་སྔོན་ལ་རེད། ད་དར་ཆེན་མི་དབང་དགའ་ལྡན་ཚེ་དབང་མ་བཙུགས་སྔོན་ལ། དེ་མི་དབང་དགའ་ལྡན་ཚེ་དབང་གིས་ཨ་ནི་དུས་ཁྱད་པར་ཅན་གནས་ཁྱད་པར་ཅན་ཨ་ནི་ག་རེ་ཟེར་དགོས་རེད། གཡུལ་ལས་རྣམ་པར་རྒྱལ་བའི་དར་དཀར་པོ་སྲིད་པའི་རྩེ་མོར་སྒྲེང་བར་བྱས་སོ་ཟེར་བྱས་ནས་ད་ལྟ་མི་དབང་རྟོགས་བརྗོད་ཀྱི་ནང་ལ་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་ཁོང་གིས་ལ་དྭགས་ཀྱི་གཡུལ་ལས་རྣམ་པར་རྒྱལ་བ་ཡིན་ཙང་ལ་དྭགས་ཀྱི་ད་ལྟ་དཔུང་གི་འོག་ནས་སྒྲོལ་ནས་འདུག་སེ་བྱས་འོང་དུས་ཨ་ནི་དེ་གི་ཁྱད་ཆོས་རེ་བྱས་ཏེ་དེ་འདྲའི་གཅིག་ལ་ཚང་ནས་ཨ་ནི་དེ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བ་སེམས་ཅན་ལ་བདེ་སྐྱིད་འབྱུང་བ་ཨ་ནི་ག་ཟེར་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཨ་ནི་ཆབ་སྲིད་གོང་དུ་བཏེགས་པའི་བསྟན་པའི་སྲོག་ཤིང་ཟེར་གྱི་ཡོད་རེད། ད་དེ་ལ་ཤིང་ཟེར་གྱི་ཡོད་རེད། དེང་སང་དུ་ལྕགས་རེད་དེ། དེང་སང་ལྕགས་རེད་ད། བསྟན་པའི་སྲོག་ཤིང་དེ་བཙུགས་པ་ཡིན་ཟེར་དེ་འདྲའི་གསུང་སྲོལ་ཞིག་འདུག་ལགས་སོ། ཨ་ནི་སྐབས་དེའི་དུས་ལ་ཡ་ཅིག་རྣམ་པ་ཚོ་ད་དར་ཆེན་སྒྲེང་འཛུགས་གནང་ཡ་གི་དུས་ཚོད་དེ་ཅིག་ས་ག་ཟླ་བའི། ས་ག་ཟླ་བའི་ཚེས་ 4པའི་ཚེས་15་ལ་ཆགས་པ་རེད། ཚེས་པ་15་ད་འཆར་ཅན་རེད། ད་དེ་བོད་ཟླ་4པའི་ཚེས་15་ལ། 14འི་ཉིན་མོ་དེ་ཨ་ནི་མར་ལ་སྐུ་གཟིམ་ཞུས་ནས་ཨ་ནི་དེའི་དབུ་ལྕོག་རྙིང་པ་དེ་ཚོ་མར་གདན་འདྲེན་ཞུས། ཨ་ནི་དེ་རྒྱ་གནས་སྐོར་གྱི་ཧབ་ཏོག་ཅན་ཁྱེར་འགྲོ་རེད། ཨ་ནི་དེའི་དབུ་ཐོག་གི་གསེར་གྱི་གསེར་ཏོག་དེ་ཨ་ནི་མངའ་རིས་སྒར་དཔོན་གྱི་སྒར་དཔོན་ངོ་མ་ཡིན་ན་ངོ་མ་མིན་ན་ངོ་ཚབ་ཀྱིས་ཉར་དགོས་ཀྱི་ཡོད་རེད། སྐབས་དེའི་དུས་ལ་ཡ་ཅིག་ད་ག་ལབ་དགོས་རེད། བོད་པའི་གི་ཐུན་མོང་མ་ཡིན་པ་ཅིག་ད་ལྟ་རྣམ་པ་ཚོ་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་དཔེ་དེབ་འདིའི་ནང་ལོགས་ལ་ངས་མཐོང་ཡ་ལ་ཡ་ཅིག་ནང་པ་སངས་རྒྱས་པའི་ཆོས་གནང་མཁན་གཅིག་པོ་མ་ཡིན་པ་ད་ཅིག་ཧིན་དུ་རེད། བོན་རེད། དེ་ཚོ་ཡིན་ནའི་ནས་དེའི་ཉིན་མོ་དེ་བཅངས་ནས་ད་ཅིག་དར་ཆེན་མར་བཤིག་པའི་ཉིན་མོ་དེ་ལ་རེད། དེ་ཚོ་ཧབ་ཏོག་རྒྱག་ཡ་ད་ཅིག་དམིགས་བསལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ རེད་ཅིག་ཡོད་རེད། ད་འདི་ག་རེ་ཟེར་དགོས་རེད། འདི་ཀོ་བ་ལ་སོ་བཏབ་རྒྱག་གི་རེད། ཀོ་བ་ཤིང་བསྡམ་ཡག་གི་ཐག་པ་ཀོ་བ་དེ་ཚོ་ཁྱེར་འགྲོ་གི་རེད། སྲོག་ཤིང་གི་ཤིང་དེ་ཚོ་ཤིང་རུག་དེ་ཚོ་ཁྱེར་འགྲོ་གི་རེད། ཁྱེར་ན་ག་རེ་ཡོད་ན། འདི་ཚོ་གང་ག་སེམས་ཅན་གྱི་སྐེ་ལ་བཏགས་ནས་རི་ལ་བརྒྱབ་བཞག་ཙང་སྤྱང་ཀི་ཟ་གི་མ་རེད། ཨ་ལས། དཔེ་ཁྱད་མཚར་ཡོད་རེད། ཀོ་བ་དང་དར་ལྕོག་དེ་ཚོ་དེ་འདྲ་བྱེད་ཡ་ཡོད་རེད། ཧིན་དུ་དང་དེ་ཚོ་བོན་དེ་ཚོ་ག་ཅི་ནང་ད་ལྟ་བོན་དེ་ཚོ་ད་དཔེ་མི་སྲིད་ཀྱི་བོན་ཁོ་རའི་ལུགས་ལ་ད་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཡོད་རེད། ད་འདི་གངས་དཀར་གྱི་རྒྱལ་པོ་ཏི་སེ་འདི་ལ་མུ་སྟེགས་རིག་བྱེད་པའི་ཧིན་དུ། གཡུང་དྲུང་བོན་ནང་པ་སངས་རྒྱས་གསུམ་ཀ་རིགས་ཀྱི་ཡིད་ཆེས་དང་དད་མོས་སྐྱེ་ཡུལ་གྱི་གནས་ཁྱད་པར་ཅན། ཨ་ནི་ཡུལ་24གྱི་ཡ་གྱལ་གནས་32ཀྱི་བྱེ་བྲག་དཔལ་འཁོར་ལོ་སྡོམ་པའི་སྐུ་ཡི་གནས་འདི་ལ་ཨ་ནི་སུས་བྱས་ན་ཁྱད་པར་མེད་མཁན་གྱི་དེ་འདྲས་ཀྱི་བརྩི་གི་འདུག་བརྩི་གི་འདུག་དེ་ཨ་ནི་དེ་གི་ཀོ་བ་དང་དེ་འདྲ་ཤིང་རུག་དེ་ཚོ་གང་ག་དྲུག་དྲུག་དེ་གང་གཙང་མ་བཟོས། ཨ་ནི་གི་བཞི་པའི་ཚེས་པ་14ཉིན་མོ་དེ་ཆ་ཚང་ཅིག་མར་གཙང་མ་བཟོས་ཚར་ནས། ཨ་ནི་དབུ་ལྕོག་རྙིང་པ་དེ་མར་གདན་འདྲེན་ཞུས་ནས་གཙང་མ་བཟོས་ཚར་ན། ཨ་ནི་གསར་པ་དེ། དབུ་ལྕོག་ཟེར་ན་དར་ཆེན་གྱི་ཏོག་དེ་རེད་བ། ད་གང་དེ་ལ། དབུ་ལྕོག་ཟེར་ན་དར་ལྕོག་ཟེར། དར་ལྕོག་ཁོ་རང་ཨ་ལས་ལོས། དབུ་ལྕོག་གི་འོག་ལ་རྒྱལ་མཚན་ཡོད་རེད། རྒྱལ་མཚན་དེ་ད་འདི་དགེ་སློང་གི་གསུང་སྟངས་བྱས་ད་འདིའི་ནང་ཐོན་བསྡད་ཡོད། འདི་ཁོང་གི་གསུང་སྟངས་བྱས་ན་ཤམ་བུ་དགུ་བརྩེགས་ཡོད་རེད་གསུང་གི། གོས་ཆེན་གྱི་ཤམ་བུ་དགུ་བརྩེགས་དེ་དང་ཨ་ནི་དེའི་ལྕགས་ཐག་ལ་དཀར་ཡག་གི་ཚེམ་གདན་དེ་སྣམ་བུ་ཡོང་དགོས་རེད། སྣམ་བུ་བུབས་ལྔ། དེ་ལྕགས་ཐག་རིང་པོ་ཡོད། དེ་ལྕགས་ཐག་དར་ལྕོག་ཁོ་རང་བཙེམས་བཞག་ན་ལོ་གཅིག་བཞག་དགོས་དུས་དེ་དར་ལྕོག་དེ་སྔས་ནས་ཅིག་རྩྭ་རྒྱབ་འགྲོ་དགོས་ཟེར་བ། འདི་ལྕགས་ཐག་ལ་བཅུག་ཡག་གི་སྣུམ་དེ་ཚོ་ད་སྤུ་རང་ནས་ཡོང་གི་ཡོད་རེད་དེ། འདི་གང་ག་ལ་ཚེམ་གདན་ལ་སྣམ་བུ་ཐིག་རིས་ཅན་གྱི་བུབས་ལྔ་ཡོད་རེད་གསུང་གི། དེ་བྱས་དེ་ད་ཨ་ནི་དབུ་ལྕོག་དེ་ཀྱང་གང་ག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་དབང་ལྔ་པ་ནས་བཟུང་ནས་བྱས་ནས་ཡར་ལ་ཨ་ནི་ཡ་གི་བཞི་པའི་ཚེས་པ་10སྔོན་ལ་ཡར་ལ། དང་པོ་ཡ་གི་དབུ་ལྕོག་དང་ཨ་ནི་ནང་ཟིལ་དར་ནང་མཛོད་བྱས་ནས་ཡར་ལ་ཐུགས་སྨོན་གནང་རོགས་གནང་ཟེར། ཡར་སྙན་སེང་ཞུས། འདི་ནས་ཡ་གི་གོང་ས་སྐྱབས་མགོན་ཆེན་པོའི་གཟིམ་ཆུང་གི་དེ་ཉི་མ་གཅིག་ཐུགས་ཉར་གནང་། དེ་སང་ཉིན་རབ་གནས་གནང་ནས་མར་ལ་གདན་འདྲེན་ཞུས་འོང་དུས་ཨ་ནི་ཨ་ཀྲུང་ལྟ་བཤལ་གྱིས་པས་ག་རེ་ཟེར་དགོས་རེད། བཞི་པའི་ཚེས་པ་10མ་འགྱངས་པ་ཡར་སྐྱེལ་དགོས་ཡ་གི། འདི་འདྲའི་གི་སྐྱེལ་དགོས་ཡ་གི་དུས་ཚོད་དེ། གཏོང་ཁུངས་དེ་རྩེ་ཕྱག་ལས་ཁུངས་རེད་འདུག་ལགས་སོ། སྐབས་དེའི་དུས་ལ་འགྲོ་སོང་ཚང་མ་ལོ་དགའ་ལྡན་ཕོ་བྲང་དགའ་ལྡན་ཕོ་བྲང་གི་རྩེ་ཕྱག་ལས་ཁུངས་ནས་ཡོང་གི་འདུག་ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་གི་ཕ་གིར་ཡ་ད་དར་ཆེན་འདུག་བྱས་ནས་མར་ཤི་བའི་དུས་ཚོད་དེ་ལ་ཡ་ད་ལྟ་ཡིན་པ་ཡིན་ནའི་ཅིག་རྒྱ་གར་ནང་ལོགས་ནས་ཧིན་དུ་གི་ད་མི་མང་པོ་ཅིག་གངས་རིན་པོ་ཆེ་ལ་བཅར་གི་ཡོད་ས་རེད། ད་ལྟ་ཡིན་ནའི། འདུག་ཡོད་རེད། ཨ་ལས་ལགས་སོ། རེད། ད་ལྟ་ནི་ད་གངས་རིན་པོ་ཆེ་ལ་ལོ་གཅིག་ད་དེ་ངས་ད་ལྟ་ཏག་ཏག་ད་ཧ་གོ། ཕྱོགས་བཞི་ལ་ཨ་ཙརྱ་བཞི་ཡོད་ས་རེད་ཧིན་དུ་གི། ལགས་སོ་ལགས་སོ། ཨ་ཙརྱ་དཔེ་ཆེན་པོ་ཞེ་པོ་དེ་འདྲ་གཅིག་ཡིན་གྱི་ད་ཁོ་མ་རང་ཡིན་ས་རེད་དེ། ཨ་ནི་ཁོ་སྐུ་སྲུང་བ་བཟོ་འདྲ་ཁོ་རོགས་པ་རྒྱག་བྱས་ནས་ཐོན་པ་རེད། གངས་རིན་པོ་ཆེ་ལ་ད་དེ་གནས་སྐོར་ལ་ཐོན་ནས་ཨ་ནི་རྒྱ་མི་གིས་དེ་དེ་ཁྱེད་རང་ལ་ག་རེ་གྲ་སྒྲིག་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་ཁོ་ཚོས་ལབ་དུས་ཨ་ནི་གཞན་གང་ཡང་མི་དགོས་ཟེར། ཨ་ཙརྱ་གཟུགས་པོ་འཁྲུ་ཡག་གི་འོ་མ་ཅིག་ཁྱེར་ཤོག་ཟེར། དེ་ལབ་པར་དེ་རྒྱ་མི་ཧང་སངས་ནས་ང་ཚོ་འཐུང་ཡག་གི་འོ་མ་ཡི་དཀོན་པོ་འདུག་དེ་མི་གཟུགས་པོ་འཁྲུ་ཡག་ག་པར་རག་གི་རེད་ཟེར་དེ་འདྲ་བྱུང་བ་རེད། སྐབས་དེ་དུས་དེ་འདྲ་བོད་ལ་ཡ་རྒྱ་མི་སླེབས་པའི་སྐབས་དུས་རྒྱ་མི་སླེབས་པ་མ་ཚད་དར་ཆེན་ཉམས་གསོ་བྱས། གཏོར་བཤིག་བཏང་ཟེར། ད་ལོ་གྲངས་འདི་ང་ད་ཏག་ཏག་བཤད་ཡ་མི་འདུག་དེ་འདྲ་བྱུང་། གསར་བརྗེ་རྗེས་ལ་ཡིན་གྱི་རེད་དེ་འདྲ། ཨོ་དེ་འདྲ་འདུག་ལགས་སོ། ཨ་ནི་ཅིག་ད་ལྟ་རྣམ་པ་ཚོ་མངའ་རིས་ཁུལ་ལ་ཡ་དར་ཆེན་སྒྲེང་འཛུགས་གནང་ཡས་དེ་ད་ལོ་ངོ་1000ལྷག་གི་ལོ་རྒྱུས་འདུག་བྱས་ནས་ཡུན་རིང་བྱས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་གནང་གི་འདུག་སྐབས་དེའི་དུས་ལ་ཡ་རྣམ་པ་ཚོ་དར་ཆེན་བཞི་པའི་ཚེས་པ་15ཉིན་མོ་དེར་བོད་ཟླ་བཞི་པའི་ཚེས་པ་15ཉིན་མོ་དེར་དར་ཆེན་སྒྲེང་འཛུགས་གནང་དུས་དགོངས་པ་ཡ་ཅིག་ག་ལབ་དགོས་རེད། སྐབས་དེའི་དུས་ལ་བྱེད་སྒོ་འདྲ་ཅིག་སྔ་དྲོ་ནས་བྱས་ད་བྱེད་སྒོ་འདྲ་མང་ཚོགས་ཀྱི་བྱེད་སྒོ་ག་རེ་ག་རེ་གནང་གི་རེད་ཅིག་ད་དེ་འདི་རེད། ཚེས་པ་14ཉིན་མོ་འདི་གང་ག་མར་ལ་གདན་འདྲེན་ཞུ་ཡ་དེ་ད་གང་ག་ཞོགས་ཀ་སྔ་པོ་གདན་འདྲེན་ཞུ་ཡ་དེ་བྱིན་རླབས་དེ་ཀྱང་ང་སུ་ཐོབ་སྐྱབས་དེ་ཤིང་བཟོ་དང་ལྕགས་བཟོ་དང་གང་ག་སྤུ་རང་ནས་ཡོང་གི་རེད། དེ་ཀྱང་གང་ག་ལྕགས་ཐག་ལ་ཅིག་ག་རེ་བྱེད་དགོས་འདུག་ཤིང་ལ་ག་རེ་གས་ཆག་འདུག་དེ་ངོ་མཐུད་བརྒྱབ་ཚར་ནས་ཨ་ནི་བཞི་པའི་ཚེས་པ་15གི་ཨ་ནི་དབུ་ཐོག་རྙིང་པ་དེ་མར་གདན་འདྲེན་ག་ཟེར་དགོས་རེད། ན་བཟའ་རྙིང་པ་དེ་མར་གདན་འདྲེན་ཞུས་ནས་གསར་པ་དེ་ཡར་སྒྲོན་ནས་ཨ་ནི་ཨོམ་ཤིང་བཞིའི་སྒང་ལ་བཞག་གི་རེད། འདུག་ཟེར་འདི་འདྲ་གཅིག་གི་སྒང་ལ་བྱས་ཡང་གཅིག་ཡོག་ཙེ་ཡོག་ཙེ་བཞིའི་སྒང་ལ་བཞག་ནས་ཨ་ནི་ཕ་གི་ཆོས་སྐུ་དགོན་པ་ཟེར་ཕ་གི་ཕར་ཕྱོགས་ཀྱི་བྲག་གི་སྐེད་ནས་དགོན་པ་ཅིག་ཡོད་རེད། དགོན་དེ་ཆོས་སྐུ་དགོན་པའི་དཀོན་གཉེར་དེ་གི་ཡ་གི་དབུས་ཏོག་དེ་ཡར་ས་ནས་ཡར་ལངས་འོང་དུས་ཆོས་སྐུ་དགོན་པ་གསེར་ཏོག་ཏོག་མཐོང་ང་དང་མུ་ལ་ཨ་ནི་དེ་བཞག་ཟེར་ནས་དུང་འུ་འུ་བུས་ཡོང་གི་རེད། ཆུའི་ཕར་ཁ་ནས་ཡོད་རེད། དེ་བྱས་ཏེ་དེ་བཞག་ཨ་ནི་ད་དེའི་ཉིན་མོ་དེ་དེའི་སང་ཉིན་དེ་ཚེས་པ་12ཞོགས་ཀས་དེ་ལ་ཨ་ནི་ང་རང་ཚོ་ད་རྒྱང་བསྒྲགས་ནས་ཡོང་དགོས་རེད། ཁྲུས་གསོལ་དང་རབ་གནས་བྱེད་མཁན་དེ་གང་ག་རྒྱང་བསྒྲགས་ནས་ཡོང་དགོས་རེད། རྒྱང་བསྒྲགས་དགོན་པ་ཟེར་མཁན་ཅིག་ཡོད་རེད། འོ་དེ་ནས་ཡོང་དགོས་རེད། དེ་ནས་ཡོང་དགོས་པ་རེད། དེའི་རྒྱང་གྲགས་དགོན་པའི་བླ་མ་དང་གྲྭ་པ་དང་དུང་རྒྱ་གླིང་དང་དེ་ཅག་གང་ག་བཏང་ནས་ཁྲུས་གསོལ་དང་རབ་གནས་གནང་། ཨ་ནི་བོན་པོ་གིས་བོན་པོ་ཁོ་རང་གི་ཁྲུས་གསོལ་དང་རབ་གནས་གནང་། ཨོ་དེ་འདྲས་བྱས་ནས་ཁྲུས་གསོལ་རབ་གནས་གནང་། མི་མང་ཧིན་དུ་ནང་གི་ཧིན་དུ་ལི་ཡོད། ཧིན་དུ་གི་དམིགས་བསལ་བྱས་ཁོ་རང་ཚོ་འདོན་པ་འདོན་བསྡད་ཀྱི་རེད་ཟེར་གྱི་འདུག་དེ་དག་ངས་དེ་དམིགས་བསལ་དེ་མཐོང་མ་མྱོང་། དེ་འདྲས་བྱེད་ཡ་ཡོད་རེད། དེ་བྱས་ཚར་ལ་དུ་མོ་ལ་ཨ་ནི། བཞི་པའི་ཚེས་པ་15་གི་ཨ་ནི་དེ་ཉིན་མོ་དེ་བཞག་དེ་སང་ཉིན་དེ་བཞི་པའི་ཚེས་པ་15་ལ་ཨ་ནི་ཁྲུས་གསོལ་རབ་གནས་ཚར་ལ་དུ་མོ་ལ་ཡར་སྐུ་བཞེངས་ཞུས་བཞག་ཕྱོགས་གསུམ་ལ་མ་གཏོགས་ལྕགས་ཐག་ཡོད་མ་རེད། ཕྱོགས་ཤར་བྱང་ཤར་ངོས་དེ་ལ་རྩི་ཐག་མང་པོ་ཞིག་བཏང་། དེ་གི་ཨ་ནི་ཤོ་བཏང་མཁན་དེ་ད། ཆོས་ལུང་ཤིང་བཟོ་བ་ཟེར་མཁན་སྤུ་རང་ནས་མི་གཅིག་ལ་ཡང་ཁོ་རང་གོ་གནས་ཡོད་རེད། ཐོབ་ཡོད་རེད། ཁོ་རང་ཁྱད་ཆོས་དམིགས་བསལ་དར་ཆེན་རང་བཟོ་ཉན་ དར་ཆེན་ཁོ་རང་གི་དེ་བླང་ཡ་དང་ཚོད་དེ་ཨ་ནི། རྟ་གི་གཡས་ལ་ཀྱོག་འགྲོ་གི་ན་གཡོན་ནས་འཐེན་ཟེར། གཡོན་ནས་ཀྱོག་འགྲོ་གི་ན་གཡས་ནས་འཐེན་ཟེར། ཁོ་རང་ཆེད་ལས་པ་རུ་བྱེད་རེད། རྒྱབ་ནས་འཐེན་དགོས་ན་མདུན་ཐག་གློད་རྒྱབ་ཐག་འཐེན་ཟེར། ཤོ་གཅིག་མ་གཉིས་གསུམ་པའི་ཐོག་ལ་ཁོ་འདུག་བྱས་ཏེ། གཡས་པ་གཡོན་པ་གཉིས་པོ་དེ་གཡོན་གློད་གཡས་འཐེན་ཟེར་གི་རེད། ད་ཀྱོག་འགྲོ་གི་ཡོད་ན་དེ་འདྲས་དེ་འདྲས་ཟེར། ཁོས་སྐད་བརྒྱབ་ནས་ཡང་ཚོ་ག་ལེ་ག་ལེ་སོང་ནས་དེ་མ་དོང་རིང་པོ་ཅིག་བཟོས་བཞག་རེད། དེ་ཞབས་ར་དེ་ག་ལེ་ག་ལེ་ཕར་འགྲོ་འགྲོ་དེའི་ནང་ཚུད་འགྲོ་གི་འདུག་འདི་ནི་རྫོང་འདུག་བསྡད་ཀྱི་རེད། བཙལ་བཙལ་ན་མ་དེའི་ཤུགས་ནས་རྡོ་རྩིག་བཞག་ལོ་གཅིག་ད་བཞག་བཞག་གི་རེད། ད་དེ་ནི་དབུ་ལ་ཏོག་ཙམ་ཅིག་གཡས་གཡོན་ག་བ་ལ་དབུ་དེ་བསྟན་ཡོད་ན་ད་དེ་ལ་ལོ་ལེགས་པ་དང་དེ་ཡོང་གི་ཡོད་ཟེར་ཡ་ཅིག་ཡོད་རེད། དེ་དབུ་ཡང་ན་ཤར་ལ་ཏོག་ཙམ་སྒུག་བསྡད་ཀྱི་ཡང་ན། ནུབ་ལ་ཏོག་ཙམ་ཡོད་དེ་དེ་འདྲའི་ཁྱད་པར་ཅིག་ཡོང་གི་རེད་མ་གཏོགས་གཞན་ལོ་གཅིག་ད་ག་རང་ད་ལོ་དེ་གི་བྱེད་སྒོ་གནང་ཡག་དེ་དེ་འདྲའི་རང་ཚུགས་པ་རེད། ཨ་ནི་ད་དར་ཆེན་རྣམ་པ་ཚོ་དར་ཆེན་འདུག་བྱས་ནས་བཙུགས་གནང་དུས་གོམ་པ་དར་ཆེན་སྒང་ལ་ཡ་ཅིག་རྒྱུ་ཆ་འདྲ་བོ་ཅིག་ག་རེ་ག་རེ་བཙུགས་གནང་གི་རེད། དེའི་སྒང་ལ་ཡ་ཅིག་པར་རིས་ཀྱི་ད་གཟུགས་བརྙན་རེད། སྐུ་འདྲ་རེད། གཟུངས་སྔགས་རེད། ག་རེ་ག་རེ་འདྲ་བོ་ཞིག་གནང་གི་རེད། ཅིག་བཙུགས་སྟངས་འདྲ་བོ་དེ་ག་རེ་ག་རེ་ཡོད་ན་དེའི་སྒང་ལ་ཡ། ད་དེའི་ནང་ལ་དར་ཆེན་ཁོ་རང་སྲོག་ཤིང་ལ་དེའི་ནང་ལ་སྲོག་ཤིང་ཁོ་རང་འབུབས་མདོང་ཡོད་མ་རེད། དཔེ་འདི་འདྲ་ཤིང་སྡོང་རང་རེད། དེའི་ཀོ་བ་གི་སྦག་སྦག་ལ་བལྟས་བལྟས་ཏེ་བཟུང་བཅུག་ཡོད་རེད་མ་གཏོགས་མང་ཆེ་རྒྱལ་མཚན་རྩེ་མོ་དང་ཨ་ནི་རླུང་རྟ་དང་ཨ་ནི་རྗེ་བཙུན་སྒྲོལ་མ་དང་སྟོན་པ་དང་དེ་འདྲའི་པར་རྐྱང་རྐྱང་གི་དར་ལྕོག་དར་ཐག་འཐེན་འགྲོ་གི་རེད་མ་གཏོགས་དམིགས་བསལ་གྱི་ཞེ་དྲག་ཡོད་མ། ད་དབུ་ཐོག་གི་གཟུངས་འཇུག་དེ་ལ་ད་མི་དབང་དགའ་ལྡན་ཚེ་དབང་གི་སྲུང་འཁོར་དེ་ཡོད་རེད། འདི་ནང་ཡིན་གཅིག་གཟུངས་འཇུག་མང་པོ་ཕུལ་ཡོད་རེད། ད་དེ་ང་རང་ཚོ་གར་དཔོན་དང་དེ་ཚོའི་ལག་པ་མ་གཏོགས་ང་ཚོས་ད་ག་རེ་ཡོད་མེད་ཞེ་དྲག་ལ་ཤེས་ཀྱི་མ་རེད། ལགས་སོ། སྤྱིར་བཏང་དར་ཆེན་ཁོ་ར་ཅིག་སྦོམ་པོ་ཞིག་ཡོད་ཟེར་བ། ད་དེང་སང་བཙན་བྱོལ་ནང་ལོགས་ལ་ནས་ལྕགས་དར་ཆེན་བྱས་ནས་འདི་རེད། སྐབས་ར་ཞུ་འདུག་བ། མི་ཁྱོག་ཐོང་གཉིས་ཀྱི་ཕར་ཕྱོགས་ལག་པ་གཅིག་དང་ཚུར་ཕྱོགས་ལག་པ་གཉིས་ཐུག་ཚོད་ཅིག་དེ་འདྲའི་སྦོམ་པོ་ཡོད། རིང་ཚད་དེ་ལ་ཨ་ནི་ཕོ་འདོམ་18་དང་མོ་འདོམ་གཅིག་དང་19། འདོམ་པ། ལགས་སོ་ལགས་སོ། དེ་འདྲ་ཅིག་ཡོད་རེད། ད་བཙན་བྱོལ་ནང་ལ་དེང་སང་ད་ལྕགས་དར་ཆེན་བཙུགས་འདུག་ལྕགས་དར་ཆེན་བཙུགས་བསྡད་ཡོད་རེད་བ། ཨོ་དེ་འདྲ་རེད། དེ་དུས་ཙང་དེ་ཤིང་དེ་ད་སློང་དུས་ཕྱོགས་བཞི་ནས་ཐག་པ་འཐེན་འགྲོ་གི་རེད། ཕྱོགས་གསུམ་ལ་ལྕགས་ཐག་བཏགས་ནས་བཞག་བཞག་དེ། ད་བྱང་ཤར་གྱི་ཐག་པ་དེ་མ་གི་བརྒྱད་ཟིན་དུས་ཤོར་ཡ་མེད་པའི་མི་མང་དེ་མི་མང་གིས་འཐེན་རོགས་བྱེད་ཀྱི་རེད། མ་གཞི་ཐག་པ་འཐེན་སྟངས་ཀྱི་དེ་བྱེད་ཡ་དེ། སྤུ་རང་གིས་ད་ནི་ཤོ་བཏང་ནས་དེ་འཐེན་དགོས་ཀྱི་ཡོད་རེད་དེ། ད་དེ་འདྲའི་འདྲ་པོ་ཅིག་ཡོད་རེད་མ་གཏོགས་གཞན། ཁ་སོ་གི་རེད། དམིགས་བསལ་གྱི་དེའི་ནང་ལ་ད་དེའི་གནས་སྔོན་ལ། ཁྲུས་གསོལ་བྱེད་ཁྲུས་དེ། རབ་གནས་ཁྲུས་གསོལ་བྱེད་མཁན་དེ། རྒྱང་གྲགས་དགོན་པའི་ནང་དགོས་རེད། ལགས་སོ། ཨ་ནི་ཅིག་ད་ལྟ་རྣམ་པ་ཚོ་དར་ཆེན་འདུག་བྱས་ནས་མར་བཙུགས་གནང་དུས་དགོན་པ་ཡ་དར་ཆེན་བཙུགས་པ་ཡིན་ན་ཅིག་དགེ་མཚན་གཙོ་བོ་ཅིག་ག་རེ་ཡོད་རེད། དེང་སང་མང་ཚོགས་ཀྱིས་དར་ཆེན་བཙུགས་དགོས་རླུང་རྟ་བཏང་དགོས་རེད། ད་ལྟའི་འདི་ན་ང་ཚོ་སྐབས་སུ་བབ་དར་ཆེན་བཙུགས་གནང་བ་ནི་ཅིག་དགེ་མཚན་ག་རེ་ཡོད་རེད་ཅེ་ན། ད་ད་ལྟ་ང་ཚོས་དེ་ཞེ་དྲག་ཚར་བ་ཚོར་བ་ཞིག་མི་འདུག་མ་གཏོགས་དེ་དུས་སྐབས་ལ། ལོ་གཅིག་བཞག་ཡ་རེད་ལ། དེའི་དང་པོ་ཨ་ནི་མི་དབང་དགའ་ལྡན་ཚེ་དབང་གིས་བཙུགས་གནང་ང་རེད། ད་རི་དེ་ད་ལྟ་དར་ཆེན་གྱི་ཉི་མ་གཅིག་བཞག་ཡ་གི་དབུ་བསྟན་ས་དེའི་སྒང་ནས་ད་ལྟ་འདི་ནས་ཡིན་རེད། ཨོ་དེའི་རྟགས་དེ་ནི་ད་དར་ཆེན་དེ་ཡང་འདུག་དབུ་བསྟན་ནས་ཉི་མ་གཅིག་བཞག་ཡ་དེའི་གི་བྲག་རི་འདི་འདྲའི་ད་འདི་འདྲ་བོ་ཞིག་ཡོད་རེད། བྲག་ལྡིང་ལྡིང་ཞིག་བྲག་དེའི་ཐོག་ལ་དགྲ་བཅོམ་པ་500། རྒྱ་གར་འཕགས་པའི་ཡུལ་ནས་སྟོན་པ་བཅོམ་ལྡན་འདས་དང་རྫུ་འཕྲུལ་གྱི་ཞབས་ཀྱིས་བཅགས་པའི་ཞབས་རྗེས་ཤིག་ཡོད་རེད། ཞབས་རྗེས་དེ་ལ་ཞེ་པོ་ཅིག་བྱིན་རླབས་ཡོད་རེད། བྱིན་རླབས་དེ་ཡོད་པ་ཡིན་ཙང་དེ་རུ་ལོ་གཅིག་བཞག་ཡིན་དུས་སངས་རྒྱས་ཀྱིས་བྱིན་གྱིས་བརླབས་ཀྱི་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་དེ་ད་ང་ཚོའི་སེམས་ཅན་ལ་བདེ་སྐྱིད་འབྱུང་བ། སངས་རྒྱས་ལ་ག་ཚོད་བསྟན་པ་དར་བ་དེ་དར་ཆེན་དེ་བསླངས་དུས་ཨ་ནི་དེའི་བྱིན་རླབས་དེ་གང་ག་དར་ཆེན་དེ་ལ་འཇུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀྱི་ཨ་ནི། སྤྱིར་ཨ་ནི་གོང་ས་ལྔ་པ་ཆེན་པོ་ནས་གོང་ས་སྐུ་ཕྲེང་རིམ་བྱོན། དེ་བཞིན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་འཛིན་སྐྱོང་བྱེད་མཁན་གྱི་བླ་སྤྲུལ་དགེ་བཤེས་དང་སངས་རྒྱས་ཀྱི་བསྟན་པ་ལ་དར་མཁན་སུ་ཡིན་ན་དེ་ཐམས་ཅད་ཀྱི་ཨ་ནི་ལོ་རྒྱུས་རྟག་ཏུ་ལེགས་པ་ཆར་ཆུ་དུས་སུ་བབས་པ་དེ་འདྲས་ཀྱི་ཨ་ནི་དཔེ་མི་སྲིད་པའི་དུས་ཆེན་ཁྱད་པར་ཅན་དེ་འདྲས་ལ་བྱས་པ་ཡིན་ཙང་དེ་འགྲོ་ཐུབ་ན་བྱས་ན་ཞེ་དྲག་ཁྱད་པར་ཡོད་རེད་ཅིག་རེད། ད་གཉིས་པ་དེ་རྟ་ལོ་སྐོར་ཆེན་ཟེར་མཁན་དེ་ཞེ་པོ་ཅིག་གི་དུས་ཆེན་ཁྱད་པར་ཅན་རེད། དེ་ག་རེ་ཡིན་ན། ལོ་ལྟར་རྟ་ཡི་ལོ་ལ། ཨ་རེད་རེད། རྟ་ཡི་ལོ་ལ་ད་ཕལ་ཆེར་ད་ལྟ་རང་ད་དཔེ་ ཐག་བཅད་ནས་ད་ཞུ་ཐུབ་ཀྱི་མི་འདུག་མ་གཏོགས། རྟ་ཡི་ལོ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྫུ་འཕྲུལ་གྱི་ཞབས་ཀྱིས་བཅགས་ནས་ཨ་ནི་འཁོར་དང་བཅས་པ་ཨ་ནི་དབྱར་གནས་གནང་བ་རེད། དེའི་སྐབས་ཀླུའི་རྒྱལ་པོ་མ་དྲོས་པ་ལ་ཨ་ནི་ཆོས་གསུངས་པ་རེད། དེ་ད་ལྟ་ཆོས་གསུང་ས་དེ་གཅིག་ད་ལྟ་འོ་དེ་དགྲ་བཅོམ་ལྔ་བརྒྱའི་དུར་ཁྲོད་ཡོད་དེ། ད་འདི་འདྲའི་བྲག་ལྡིང་ལྡིང་འདི་འདྲའི་ཞིག་ཡོད་རེད། དེའི་ཞབས་རྗེས་ཆེ་སུ་ཆུང་སུ་དཔེ་མང་པོ་ཡོད་རེད། སངས་རྒྱས་ཞབས་རྗེས་གཅིག་འདི་ག་ཚོད་གཅིག་ཡོད་རེད། ཕྱོགས་ཏི་སེ་མི་འགྱུར་བའི་གཟེར་ཆེན་བཞི་ཟེར་ཕྱོགས་བཞི་ལ་ཞབས་རྗེས་བཞི་ཡོད་རེད། རེད་དེ་ཞབས་རྗེས་དང་པོ་དེ་རེད། ལགས་སོ། དེ་བྱས་ཏེ་ཨ་ནི་ཀླུའི་རྒྱལ་པོ་ལ་ད་ཀླུ་དེ་ཞེ་དྲག་ཅིག་ག་ཚོད་ད་དུད་འགྲོའི་རིགས་ཅིག་ཡིན་དུས་མི་དགོས་པ་ཡིན་ཙང་ཀླུའི་རྒྱལ་པོ་དེ་ཀྱང་མིའི་ཆས་བྱས་ནས་ཨ་ནི་ཅིག་ཇོ་ལགས་ཡིན་པའི་བཟོ་འདྲ་དེ་དབུ་སྐྲ་ཕར་འཇོལ་འཇོལ་བྱས། ན་བཟའ་གོས་ཆེན་རྒྱན་བཞི་དེ་འདྲའི་གོན་བྱས་ནས་འདི་འདྲ་བྱས་ནས་ཀླུ་ལ་ཆོས་གནང་བ་རེད། དེ་འདྲའི་གསུང་སྲོལ་འདུག་ལགས་སོ། སྤྱིར་བཏང་ད་ལྟ་རྣམ་པ་ཚོ་མངའ་རིས་ཁུལ་ལ་ཡ་ད་དར་ཆེན་སྒྲེང་འཛུགས་བྱས་ཏེ་སྐབས་དེའི་དུས་ཀྱི་ད་ལྟ་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཡ་ཅིག་ད་རྩ་ཆེན་པོ་ཞེ་དྲག་བརྩིས་གནང་འདུག་རེད། དེང་སང་སྤྱིར་བཏང་ང་ཚོ་དེང་སང་ད་དར་ཆེན་འདུག་བ་བཙན་བྱོལ་ནང་ལོགས་དར་ཆེན་སྒྲེང་འཛུགས་གནང་ཡ་དེ་ལ་དགེ་མཚན་ག་རེ་རེད། དེ་ལྟ་ང་རང་ཚོས་གཅིག་ཏུ་ནི་ད་སྨོན་ལམ་ཡག་པོ་བརྒྱབ་ཐུབ་ན་སངས་རྒྱས་ཀྱི་བསྟན་པ་དར་བ་སེམས་ཅན་ལ་བདེ་སྐྱིད་འབྱུང་བ། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་ལ་ཕན་ཐོགས་པའི་བློ་བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱས་ན་དེ་ཕན་ཐོགས་ཆེ་བ་རེད་བ། ལྷག་པར་ད་ལྟ་ཁ་ཚ་དགོས་གཏུགས་ཀྱིས་དར་ལྕོག་དེ་བཙུགས་ན་རླུང་རྟ་ཞེ་པོ་འགྲོ་གི་ཡོད་ཟེར་གི་རེད་བ། རླུང་རྟ་དར་ལྕོག་དང་གཅིག་པ་ཆགས་པ་རེད་བ། རླུང་རྟ་དར་ལྕོག་དེ་འགྲོ་དུས་ཨ་ནི་ང་རང་ཚོའི་ག་ཚོད་ཅིག་གིས་ཨ་ནི་མི་གང་གིས་ཁྱོད་རླུང་རྟ་ཆག་འདུག་རླུང་རྟ་དར་ལྕོག་བཙུགས་ཟེར་དུས་མོ་ཞིག་བརྒྱབ་དུས་ཐོན་ཡོང་དུས་རླུང་རྟ་དར་ལྕོག་བཙུགས་ཀྱི་འདུག་བ། དེ་འདྲའི་གི་ཁྱད་པར་དེ་བརྩི་གི་མེད་འགྲོ་བསམ་གི། ལགས་སོ། སྤྱིར་བཏང་དར་ལྕོག་བཙུགས་ཡ་དེ་བོན་གྱི་ལུགས་སྲོལ་རེད། ཨ་ལས་ལགས་སོ། བོན་གྱི་ལུགས་སྲོལ་རེད། སྤྱིར་བཏང་ད་ལྟ་རྣམ་པ་ཚོ་མངའ་རིས་ཁུལ་ལ་ཡ་ཅིག་དར་ཆེན་བཙུགས་ཡ་གི་ད་སྲོལ་འགྲོ་དེ་ད་ལོ་རྒྱུས་ཡུན་རིང་ལྡན་ཡོད་རེད། རྣམ་པ་ཚོ་མི་རབས་རྒན་གྲས་བྱས་ན་དེ་དར་སྲོལ་དང་ཅིག་དེ་ལ་ཡ་ཅིག་དང་དོད་རོགས་ཞུ་གནང་གི་འདུག་ཨ། དེ་དཔེ་ཡོད་རེད། ད་དེང་སང་ད་བཙན་བྱོལ་ནང་ལོགས་ལ་མི་རབས་འཕོ་འགྱུར་འགྲོ་གི་ཡོད་རེད། བྱས་ཙང་གཞོན་སྐྱེས་ཁྲོད་ལ་ཡ་དར་ཆེན་བཙུགས་ཡ་དེ་ལ་ཡ་གཟིགས་སྟངས་འགྲོ་ཅིག་ག་འདྲས་འདུག་ད་ཁྱེད་རང་གི་ཚོར་བ་ག་འདྲས་བྱུང་སོང་། དོ་སྣང་མེད་པས་མ་ཚད་རྩེད་མོ་དང་གྲགས་ཟེར་ནས་ཁོ་ཚོ་དེ་འདྲས་ལབ་ཀྱི་རེད། ཡ་གི་གངས་རིན་པོ་ཆེ་ཡ་གི་འདུག་ཟེར། རང་ཚོ་ཏི་རུན་གངས་རེད། ཨ་ཞང་ཁྱོད་རང་དར་ལྕོག་བཙུགས་ག་ཡ་གི་རྒྱུགས་ཟེར་གི་དེ་འདྲས་འདུག་ངས་ད་དེ་ལ་བཙུགས་ན་ད་ཁོ་གནས་ནས་ཁྱད་པར་ཅིག་མ་རེད་དེ། ཡིན་ནའི་ཕ་ཡུལ་གཅིག་ཏུ་ཡོད་ཁྱོད་དང་ང་ཡ་གི་འགྲོ་ཐུབ་ས་མེད། ཁྱེད་ཚོ་ལོ་གཞོན་པ་རེད། ཡ་གི་རྒྱུགས་ནས་བཙུགས་ད་ཟེར་གི་ཡོད། རྩེད་མོ་ལབ་དེ་འདྲས་ཟེར་མཁན་ཡང་འདུག་ཁྱད་གསོད་རེད་པ། གད་མོ་ལབ་འགྲོ་ད་དེ་འདྲས་བཤད་མཁན་ཡང་འདུག་ཁོ་ད་དེ་ཕན་ཐོགས་མི་འདུག་བསམ་དེ་མཁན་ཡོད་ས་རེད། འདི་འདྲ་ཡོང་གི་འདུག་ཨ་ཞང་དར་ཆེན་བཙུགས་དགོས་རེད། ད་བཙུགས་ས་གོ་ནམ་རྒྱུན་ནི་གངས་རིན་པོ་ཆེ་སྐུ་མདུན་བཙུགས་དགོས་རེད། ད་ཡ་གི་གངས་ཅིག་འདུག་ཡ་གི་རིན་པོ་ཆེ་ཡིན་གྱི་རེད། ད་ཁྱོད་རང་ཡ་གི་དར་ཆེན་བཙུགས་མཁན་ཐུག་ག་བཅུག་ཟེར་མཁན་དེ་འདྲས་ང་ཐུག་མྱོང་། གཞོན་སྐྱེས་ཀྱིས་ཅིག་དེ་ལ་ཡང་དོ་སྣང་འགྲོ་ད་རིང་འདི་ཡི་ད་གོམས་སྲོལ་དེ་ལ་ཡང་ཅིག་དོ་སྣང་འགྲོ་ཞིག་ཞེ་དྲག་མེད་པའི་རྣམ་པ་རོ་ཞིག་འདུག་ཞེ་དྲག་སུ་མི་འདུག་དར་ལྕོག་བཙུགས་དཔེར་ན་འདི་བ་རེད། ད་ང་འདི་བླངས་དུས་ད་ང་ཚོ་ལོ་གཞོན་པ་ཚོ་ཕར་ཁྲིད་ཡོང་དགོས་རེད། ད་དེ་རིང་བསང་གསོལ་རེད། དེ་བ་ཡོང་དགོས་རེད། དར་ལྕོག་བཙུགས་རོགས་གྱིས། ཐག་པ་འཐེན་རོགས་གྱིས་ཟེར་ཏེ་ད་ཡོང་གི་རེད་མ་གཏོགས་འདི་བྱེད་དགོས་བསམ་བསམ་བློ་མི་འདུག་ད་ལྟ་རྩ་ནས་མི་འདུག་ཕ་རྒྱུད་བུ་རྒྱུད་ཀྱི་བསམ་བློ་དེ་དཀོན་ས་འདུག་ད་ལྟ་ད་རྒན་གོག་ཚོ་ཅིག་བྱེད་ཀྱི་ཡོད་རེད་བ། ཨེ་འདི་ཚོ་ཁོ་རང་ཚོ་གནང་ཐུབ་ཀྱི་ཡོད་མེད། བོད་ཀྱི་དེ་བཏང་གི་རེད། ཁོ་རང་ད་ལྟའི་ད་ག་རང་འདུག་རེད་རེད། འདུག་ད་ག་རང་བྱེད་ཀྱི་རེད་བསམ་གི། ལགས་སོ། ཨ་ནི་ཨ་སེན་ཚེ་ཆོས་འཕེལ་ལགས། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ཕེབས་པ་ངས་མཐའ་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས་དང་ད་ག་ནང་བཞིན་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ་ལགས། ཨ་ནི་ད་ང་བསྡད་པས་ཁྱེད་རང་ཚོ་སྐད་བཏང་ང་ད་ངས་ཅིག་མི་ལོ་རྒན་ཅིག་ཡིན་ཙང་ང་གངས་རིན་པོ་ཆེ་ལ་གནས་སྐོར་མང་པོ་འགྲོ་མྱོང་། དར་ཆེན་སྐུ་གཤེན་གྱི་སྒང་ལ་འགྲོ་མྱོང་སྟེ་ད་དེ་འདྲའི་ལོ་རྒྱུས་ཅིག་ཁོ་སོ་སོའི་ངག་རྒྱུན་རེ་ཞིག་ཡོད་ཡིན་ཙང་དེ་གི་འདུག་སེ་ཅིག་ཐུགས་ཕན་གསོས་ན་ད་དེ་ཞུ་ཡས་ཀྱི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། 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 ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།